འཕགས་པ་མཆེད་གཉིས་བྱས་ནས། སྐུ་མདུན་སྐུ་གོང་མའི་ཁ་ཐུག་ལ་ཡ། དེ་སྐྱིད་གྲོང་ནས་མར་གདན་ཞུ་གནང་བྱས། ཨེ་ནི། སྐྱིད་གྲོང་ཇོ་བོ་དང་ལྷ་སའི། སྐྱིད་གྲོང་གི་ལོ་ཀེ་ཤྭ་ར་དང་ལྷ་སའི་ལོ་ཀེ་ཤྭ་ར་མཉམ་དུ་ལ་ཡ། བོད་སྐད་ཨེ་ནི། སྐུ་གོང་མ་ལྗགས་བསྙེན་དེ་འདྲ་གནང་བའི་ཁ་ཐུག་ལ་མཉམ་དུ་ལ་ཡ། འཕགས་པ་མཆེད་གཉིས་བྱས་ནས། དེ་འདྲ་གསུང་ཡག་འདུག་ག་ཨེ་ད། ང་དེ་བཙན་བྱོལ་བ་ཆགས་ནས་ཨེ་ནི། ད་ག་ཨ་ད། ཁོ་རང་ཚོ་ཨ་ད། ག་ས་དགོན་པ་གཅིག་ཟེར་བ་ནས། ཅེས་ག་ད། ག་རྫོང་ཁ་ཆོས་སྡེ། ཨོ་རྫོང་ཁ་ཆོས་སྡེ། ཨེ་ནི། འཕགས་པའི་སྐུ་དེ། བལ་ཡུལ་བར་དུ་གདན་ཞུ་གནང་བྱུང་ཤག་དེ་དུས་ཆུ་བཞི་སྒང་དྲུག་གི་བོད་སྐད་དེ་ཡོད་རེད། དེ་ནས་ད་བལ་ཡུལ་ནས་དེ་ཚུར་ཕེབས་བྱས། ཨེ་ནི་ང་དེ་ཨེ་ནི། དེ་མཇལ་ནས་ཨེ་ནི་དགའ་པོ་ཞེ་པོ་བྱུང་། ཨེ་ནི་ད་རྫོང་ཁ་ཆོས་སྡེ་གཞིས་ཆགས་ལ་མར་འགྲོ་གི་ཡོད་རེད། བྱས་ཙང་ཨེ་ནི་འོ་དེ་བཟང་པོ་མར་གཞིས་ཆགས་ལ་མར་ཕེབས་དང་ཨེ་ནི་དེའི་གཞུག་དེ་ངས་གསང་བདག་འདྲི་ཡིན། ལོ་ཀེ་ཤྭ་ར་ཡང་གཏམ་འདོད་ཏོག་ཙམ་འདུག་ག་ལོ་ཀེ་ཤྭ་ར་མར་གཞིས་ཆགས་ལ་མར་ཐད་ཡག་དེ་དེ་ཙམ་རང་ག་སོ་རེད་ཐུགས་མཉེས་པོ་མེད་པའི་བཟོ་འདྲ་ཅིག་དེ་ང་མཉམ་དུ་དེ་བཞུགས་ཀྱི་ཡིན། ང་གསང་བདག་ལ་འདུག་སེ་ཕབ་སོང་། ཨེ་ནི་ལོ་ཀེ་ཤྭ་ར་ཇོ་བོ་འོ་དེ་བཟང་པོ་ཨེ་ནི་ང་སྡོད་ས་དེ་ད་བཞུགས་ཀྱི་ཡོད་རེད། འཕགས་པ་སྤྱན་རས་གཟིགས། ཨེ་ནི། ད་ངའི་ངོས་ནས་ཆ་བཞག་ན། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ་བྱས་ནས། ངས་དེ་སྤྱན་རས་གཟིགས་ཀྱི་གང་ལྟར་ཚབ་བྱས་བྱས་འདུག་སེ་བྱེད་བསྡད་ཀྱི་ཡོད། ཨེ་ནི། ཇོ་བོ་འོ་དེ་བཟང་པོ་ང་མི་གའི། ངའི་ཤག་ལ་ཡང་མི་གའི་ད་བཙུགས་ཏེ་བཞུགས་ཀྱི་ཡོད་རེད། འོ་དེ་བཟང་པོའི་ཞལ་རས་ཡ་འདུག་མཇལ་བསྡད་དུས་འཛོམས་འཛོམས་ལ་ཡ་བཞད་མོ་བཞད་ཀྱི། འོ་འདུག་ཟེར་ནས་འོ་དེ་བཟང་པོའི་སྐུ་དེ་ད་མི་གའི་ང་མཉམ་དུ་ལ་ཡ་བཞུགས་ཀྱི་ཡོད།